ད་ང་ཚོ་སོ་ལོ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་ཞུ་གི་ཡོད། དེ་ནས་མཚམས་དེ་ནས་ཡང་། འོ་ང་རང་ཚོ་ད་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་འདི་ལ། འོ་འཆད་སྦྱོང་བྱེད་བཞིན་པའི་སྐབས་འདྲ་ཅིག་རེད། ད་དེ་ལ་ཡང་། དེ་ནས་ཐོག་མཐའ་བར་གསུམ་གྱི་དགེ་བ་གསུམ་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་དོན་ངོ་མ་དེ་ད་ཨ་བུ་དཔལ་སྤྲུལ་ཚང་གི་འོ། གསུང་བྱིན་རླབས་ཅན་པོ་ཟེར་ན་མི་ཆོག་རྒྱུ་མེད་པ་ཅན་གྱི་འོ་རྩ་བའི་ས་བཅད་དེའི་ཐོག་ནས་མར་འགྲོ་གི་ཡོད་པ་ཡིན་དུས། དེ་ལ་དོན་དག་རྣམ་པ་གསུམ་ཡོད་གསུངས་རེད། ད་མདོ་ལས་གསུངས་པ་ལྟར་དུ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ལ་སྨོན་པ་དང་གཅིག་མཚན་བཟང་པོའི་གི་བྱིན་རླབས་ཚེ་འདིར་འབྱུང་བ་གསོལ་བ་འདེབས་པ་དང་གཉིས། དེ་སྨོན་ལམ་འགྲུབ་པའི་གི་རྒྱུ་བདེན་ཚིག་གཟུངས་སྔགས་བརྗོད་པ་དང་རྣམ་པ་གསུམ། དེའི་ནང་ལ་ད་དབུ་ནས་ཞབས་སུ་བསྡུས་པའི་དོན་ཐམས་ཅད་བསྡུ་གསུངས་པ་ཅན་དོན་དག་དེ་རེད། དེའི་ནང་ནས་ད་ང་རང་ཚོ་དོན་དག་དང་པོ། དེ་ནི་མདོ་ལས་གསུངས་པ་བཞིན་དུ་ད་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ལ་དེ་ནས་སློབ་སྦྱོང་བྱེད་པའི་གི་སྐབས་དེ་རེད། རྒྱུ་བཞི་པོ་དེ་ནི་གང་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་འོད་མདོ་གི་ནང་ལ་མར་གསུངས་པ་བཞིན་དུ་བྱས་ནས། དེ་ནི་ཞིང་བཀོད་ཡིད་ལ་གསལ་བཏབ་པའི་གི་ཚུལ་ག་འདྲ་རེད་ཟེར་རྒྱུ་དང་གཅིག་བྱས། དེ་ནང་བཞིན་གཅིག་གི་དགེ་བའི་གི་རྩ་བ་སྒོ་དུ་མ་ནས་དེ་ཚོགས་བསགས་དཔག་ཏུ་མེད་པ་ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་རེད་ཟེར་བ་དང་གཉིས་རེད། དེ་ནས་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་ཀུན་སློང་བྱང་ཆུབ་སེམས་བསྐྱེད་དགོས་ཚུལ་དང་གསུམ། དེ་ནས་དགེ་རྩ་གཞན་དོན་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་རྒྱུ་བསྔོ་བ་དང་སྨོན་ལམ་རྒྱས་བཏབ་པ་ཟེར་རྒྱུ་དེའི་རྣམ་པ་བཞི་ཡོད་པའི་ནང་ནས་ད་ང་རང་ཚོ་དེ་ཞིང་བཀོད་ཡིད་ལ་གསལ་བཏབ་ཚུལ་དེ་དག་ཐམས་ཅད་གོང་དུ་འགྲོ་ཚར་ནས་ད་དགེ་བའི་རྩ་བ་དཔག་ཏུ་མེད་པ་སྒོ་དུ་མ་ནས་བསགས་དགོས་ཀྱི་རེད་ཟེར་རྒྱུ་ཅན་གྱི་དོན་དག་དེ་རེད། དེ་ནས་ད་ཚོགས་བསགས་སྒྲིབ་སྦྱོང་བྱེད་ཚུལ་དེ་ལ་ཡང་ལུས་ངག་ཡིད་གསུམ་གྱི་ཚོགས་བསགས་བྱེད་ཚུལ་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། ཐམས་ཅད་ཚང་མ་ཚུར་བསྡུས་ནས་ད་མདོ་རྒྱུད་མན་ངག་ཏུ་བཅས་པའི་ཐམས་ཅད་ནང་ནས་གསུངས་སོ་ལྟར་དུ་བྱས་ན། ད་ཚོགས་བསགས་ཡན་ལག་རྣམ་པ་བདུན་གསུངས་ནས་ཡོད་པའི་དེའི་ནང་ནས་དེ་ཕྱག་འཚལ་བ་དང་མཆོད་པ་བཤགས་པ་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་དགེ་བ་ཅུང་ཟད་བདག་གིས་ཅི་བསགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ་གསུངས་ནས། ད་ང་རང་ཚོ་སྐྱ་སེར་མེད་པ་ཐམས་ཅད་ཚང་མ་གཅིག་ཆོས་ལག་ལེན་འདྲ་པོ་དང་ཡིད་ཡུལ་དུ་རྩ་ནས་མེད་མཁན་གྱི་མོས་པ་མེད་པའི་གང་ཟག་ཅིག་ཡིན་ན་ནི་ཁྱི་རྔ་རྩ་དགོས་པ་ནང་བཞིན་རེད་མ་གཏོགས། དེ་ཅི་སྟེ་རྫི་ཚ་ཚོགས་བསགས་ཡན་ལག་ཐམས་ཅད་ལ་འབད་བསྡད་པའི་གང་ཟག་ཡིན་ན་ད་ཁ་ནས་མ་ཎི་འདོན་འདོན་བྱེད་འདུག་རྒྱུ་ཅན་གྱི་ཡན་ལག་བདུན་ཟེར་རྒྱུ་ཅིག་དེའི་ནང་ནས། དེ་ཡན་ལག་དང་པོ་ཕྱག་འཚལ་བ་དང་ཡན་ལག་གཉིས་པ་མཆོད་པ་དང་ཡན་ལག་གསུམ་པ་བཤགས་པ་བྱེད་ཚུལ་དེ་སོགས་ཐམས་ཅད་གོང་དུ་འགྲོ་ཚར་རེད། དེ་མ་ཟད་པ་གི་དེ་དགེ་བ་ལ་རྗེས་སུ་ཡི་རང་བྱས་པ་དེའུ་འགྲོ་ཚར་ནས་ད་དེ་རིང་ང་ཚོ་ཡན་ལག་ལྔ་པ་རེད། དེ་ཡན་ལག་ལྔ་པ་དེ་ག་རེ་ཟེར་ན་ད། ཆོས་འཁོར་བསྐོར་བ་ཟེར་རྒྱུ་དེ་ནི་ད་དེ་རེད། ཕྱག་འཚལ་བ་དང་མཆོད་པ་བཤགས་པ་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས་གསུང་རྒྱུ་ཅན་དེ། བསྐུལ་ཞིང་ཟེར་རྒྱུ་དེ་ནི་ད་ཆོས་འཁོར་བསྐོར་རོགས་གྱིས་ཟེར་ནས་ཡ། བསྐུལ་མ་འདེབས་ནས། ཟེར་གསོལ་བ་འདེབས་ས་དེ་རབ་ཏུ་བྱུང་བའི་གི་སངས་རྒྱས་འཕགས་པ་ཐམས་ཅད། དེ་ལྟར་མ་བྱུང་ནའང་བྱང་སེམས་འཕགས་པ་ཐམས་ཅད། དེ་ལྟར་མ་བྱུང་ནའང་ཉན་རང་འཕགས་པ་ཐམས་ཅད། དེ་ལྟར་མ་བྱུང་ན་ཡང་ད་ཅི་མདོར་ན་སོ་སོ་སྐྱེ་བོའི་གི་བླ་མ་དེ་ཚད་དང་ལྡན་དགོས་པ་དེ་འདྲའི་མང་པོ་ཡོད་ནི་ཅན་དེ་ཚོ་ཡིན་དུས་ཙང་ནས་དེ་ཚོ་ཐམས་ཅད་ཀྱིས་ཆོས་འཁོར་ཚིག་བཞི་རེ་རེ་ཙམ་བསྐོར་ཤེས་མཁན་ཡོད་ན་དེ་ཡང་བསྐོར་རོགས་གྱིས་ཟེར་ནས་ཡ། གསོལ་བ་འདེབས་དགོས་རྒྱུ་ཅན། འོ་ད་དེ་ཚོ་ཐམས་ཅད་དེ་ཚོགས་བསགས་པའི་གི་དེ་ནི་ཡན་ལག་དེ་རྣམ་པ་ལྔ་པ་རེད་ཟེར་རྒྱུ། འོ་ད་དེ་རེད། མདོར་ན་ཆོས་འཁོར་བསྐོར་རོགས་གྱིས་ཟེར་གསོལ་བ་འདེབས་དགོས་རྒྱུ་ཅན་དོན་དག་དེ་རེད། དེ་ད་འདི་ལ་དམིགས་བསལ་གྱི་ཤེས་ལྡན་འདྲ་བོ་དེ་ནི་ཧ་ཅང་གི་མི་ཤེས་དགའ་རྒྱུ་འདྲ་བོ་གང་ཡང་མེད་པ་རེད། ད་ཅི། ཆོས་འཁོར་བསྐོར་རོགས་གྱིས་གསོལ་བ་ཡར་གཏད་གི་གཏད་དུ་མི་གཏད་འདྲ་བོ་དེ་ཁ་ཁ་སོ་སོ་རེད་མ་གཏོགས་ཨེ་རེད། དེ་ད་དེ་ལ་བཟོ་བཟོ་བྱེད་དགོས་པ་ཁ་ཤས་ཅིག་འདུག་ཁ་ཤས་ག་རེ་ཟེར་ན། ད་ཆོས་འཁོར་བསྐོར་ཟེར་ན་བསྟན་པ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་འདྲ་བོ་གིས་ཆོས་འཁོར་རི་གསུམ་རི་ཆེན་གསུམ་རྗེས་སུ་འཛིན་པ་བྱེད་པའི་ཆེད་དུ་ལ་ཐོག་མཐའ་བར་གསུམ་གྱི་དེ་ཆོས་འཁོར་རྣམ་པ་གསུམ་ཟེར་བ་དེ་འདྲ་ཅིག་བསྐོར་བསྡད་མཁན་ཆེད་དུ་འཇིག་རྟེན་ཁམས་འདི་ལ་ད་ལྟ་བསྐལ་པ་བཟང་པོའི་སངས་རྒྱས་སྟོང་ཞིང་ས་བྱེད་པའི་གི་དུས་སྐབས་འདི་མ་རྫོགས་བར་དུ་ལ་ནི་དེ་སྐད་ཅེས། ད་གཞན་དག་འདྲ་བོ་དམིགས་བསལ་དེ་འདྲ་ཡར་གསོལ་བ་བསྟན་འདུག་ས་འདྲ་བོ་ཅི་ཡོད་གང་ཡོད་གང་ཡོད་རེད་མེད་རེད་ཅི་ཟེར་ན་ཡང་དཀའ་མོ་མ་ཅིག་རེད། རེད། ངེད་རང་ཚོ་དེ་འདྲའི་དུས་སྐབས་ཅིག་ལ་མགོ་འབུར་རྒྱུ་གཞན་དེ་འདྲའི་ལས་བཤད་རྒྱུ་ལ་སོགས་པ་དཀའ་མོ་ཅིག་རེད་དེ། དེ་ཡིན་ན་ཡང་ད་ཆོས་བཤད་རྒྱུ་དང་ཉན་རྒྱུ་ཟེར་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་ཅིག་རེད་བསྡད་ཡོད་རེད། འདི་སྤྱིར་བཏང་ཏང་གི་དེ་ནས་ཡན་ལག་ལྔ་པ་འདི་དེ་རེད་ཡ། གང་གི་ཆེད་དུ་རེད་ཟེར་བ་དེ་དམ་པའི་ཆོས་མར་འབྱུང་བ་ཞེས་པའི་གསོལ་བ་འདེབས་རྒྱུ་འོ་ད་དེ་རེད་བ། དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་བསྡད་ཡོད་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་ཟེར་རྒྱུ་ཅིག་དེ་ལ་བསྟན་པ་རྣམ་པ་གཉིས་མ་གཏོགས་རྩ་ནས་ཡོད་མ་རེད་ཟེར་ནས་མི་ལོ་2450་གི་ཡར་སྔོན་ནས་ཐག་བཅད་དེ་ཚོ་བྱས་ཚར་སོང་རྒྱུ། སངས་རྒྱས་གཉིས་པ་གྲགས་པའི་གི་ད་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་ཨེ་མི་རེད། བསྟན་པའི་དམ་ཆོས་རྣམ་པ་གཉིས་ཏེ། དེ་ལམ་དུ་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པར་སྨྲ་བྱེད་དང་། སྒྲུབ་པ་བྱེད་པ་ཁོ་ན་ཡིན་གསུངས་ནས་དེ་ཐག་བཅད་དགོས་པ་ཅིག་འོ་དེ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པ་ཟེར་རྒྱུ་ཅན་དེ་ལ་མདོར་ན་ད་ལྟ་རྡོག་རྡོག་ཚུར་དབྱེ་དགོས་པ་ཡིན་ན་འདྲ། ཚུར་བསྡུ་དགོས་པ་ཟེར་ན་འདྲ། དེ་རྣམ་པ་གཉིས་མ་གཏོགས་རྩ་བ་ཉིད་ནས་ཡོད་ནི་མ་རེད་ཟེར་ནས་དེ་ཐག་བཅད་གཙང་མ་རེད། བསྟན་པ་དམ་པའི་ཆོས་རྣམ་པ་གཉིས་མ་གཏོགས་མེད་ཟེར་རྒྱུ་ཅན་དེ་ག་རེ་རེད་ཟེར་ན། ལམ་གྱི་བསྟན་པ་དང་རྟོགས་པའི་བསྟན་པ་ཟེར་ནས་འོ་ད་དེ་གཉིས་མ་གཏོགས་རྩ་ནས་ཡོད་ནི་མ་རེད་ཟེར་ནས་ཐག་བཅད་རྒྱུ་ཅན་དེ་རེད། དེ་བསྟན་པ་འཛིན་རྒྱུ་ཅིག་བསྟན་པ་དེ་ལ་གཉིས་མ་གཏོགས་མེད་འོང་དུས། དེ་འཛིན་མཁན་གྱི་གང་ཟག་དེ་ལ་ཡང་ད་རབ་ཏུ་བྱུང་ན་བསྟན་པ་གཉིས་ཀ་འཛིན་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་རབ་མཆོག་ཏུ་གྱུར་པ་གཅིག་རེད། དེ་ལྟར་མ་བྱུང་ན་ཡང་བསྟན་པ་འཛིན་པའི་གི་སྐྱེས་བུ་རྣམ་པ་གཉིས་ཟེར་ནས། དེ་ནས་འཛིན་སྟངས་ཀྱི་བསྟན་འཛིན་གྱི་སྐྱེས་བུ་དེ་ལ་ཡང་རྣམ་པ་གཉིས་མ་གཏོགས་ད་དགག་རྒྱུ་རྩ་ནས་མེད་པ་ཅན་གྱི་རེད། རབ་ཏུ་བྱུང་ན་ལུང་རྟོགས་ཀྱི་བསྟན་པ་གཉིས་ཀ་འཛིན་མཁན་དེ་སུ་རེད་ཟེར་ན། ད་ཁ་སང་གོང་ནས་མཁས་གྲུབ་གཉིས་ལྡན་ཟེར་ང་ཚོ་བཤད་ཚར་ཨེ་མི་སོང་། ཀརྨ་ཆགས་མེད་ཀྱི་མཁས་གྲུབ། ཀརྨ་ཆགས་མེད་ཟེར་འོང་བའི་མཁས་གྲུབ་ཀྱི་དོན་དག་དེ་བཤད་འོང་དུས། དེ་ལུང་རྟོགས་གཉིས་ཀྱི་བསྟན་པ་ཐམས་ཅད་ཡོངས་སུ་རྫོགས་པ་ཆ་ཚང་བ་ཚང་ལ་མ་ནོར་བ་དེ་འཛིན་བསྡད་མཁན་དེ་ལ་ལུང་རྟོགས་ཀྱི་བསྟན་པ་རྣམ་པ་གཉིས་ཏེ་མཁས་གྲུབ་གཉིས་ལྡན་གྱི་གང་ཟག་དེ་རེད་ཟེར། མཁས་གྲུབ་གཉིས་ལྡན་གྱི་གང་ཟག་དེ་གང་ལ་བཞུགས་པ་དེ་ལ་ལུང་རྟོགས་ཀྱི་བསྟན་པའོ་དེ་ལ་ཡོད་རེད། མཁས་གྲུབ་གཉིས་ལྡན་གྱི་གང་ཟག་དེ་ལུང་རྟོགས་བསྟན་པ་གཉིས་འཛིན་གྱི་བསྟན་པ་འཛིན་པའི་གི་སྐྱེས་བུ་ངོ་མ་དེ་རང་རེད་ཟེར་ནས། འོ་དེ་ནས་ང་ཚོ་ལམ་སྡེ་སྣོད་གསུམ་ལ་མཁས་པའི་གང་ཟག་དེ་གང་ལ་ཡོད་པ་དེ་ན་ལ་ལམ་གྱི་བསྟན་པ་ཡོད་རྒྱུ་གི་ཚད། རྟོགས་པའི་བསྟན་པ་སྒོམ་སྒྲུབ་གཉིས་ཀྱི་འཛིན་མཁན་གྱི་གང་ཟག་མཁས་གྲུབ་གཉིས་ཀྱི་ནང་དུ་གྲུབ་པ་ཐོབ་པའི་གྲུབ་པ་ཟེར་བའི་གི་གང་ཟག་དེའི་གང་ཟག་དེ་གང་ལ་ཡོད་པ་དེ་ན་རྟོགས་པའི་བསྟན་པའོ་དེ་ན་ཡོད་པའི་གི་ཚད། ད་དེ་ང་རང་ཚོ་གི་ཐག་བཅད་དེ་ཚོ་ས་རྡོར་དོགས་པ་ཟ་རྒྱུ། རྩོད་པ་རྒྱག་རྒྱུ། རྩོད་སྤོང་བྱེད་རྒྱུ། དོགས་གཅོད་བྱེད་རྒྱུ་རྩ་བ་ཉིད་ནས་བསྡད་ཡོད་མ་རེད། ལོ་རབས་སྟོང་ཕྲག་མང་པོའི་ཡར་སྔོན་ནས་ཐག་བཅད་དེ་ཚོ་ཚར་སོང་རྒྱུ་ཅན་གྱི་ཐག་གཅོད་ཅིག་རེད། ཨེ་རེད། འོ་དེ་དོན་དག་དེ་མགོ་ཚོས་དགོས་རྒྱུ་ཅན་གཅིག་དེ་རེད། ཁྱད་པར་དུ་ད་ལམ་དང་རྟོགས་པའི་བསྟན་པ་གཉིས་དེ་འཛིན་པ་བྱེད་པ་ལ་འཛིན་ཚུལ་ག་འདྲ་ཡོད་རེད་ཟེར་ན། དེ་ལམ་གྱི་བསྟན་པ་འདི་འཛིན་དགོས་ཀྱི་ཡོད་ན། འཆད་པ་དང་ཉན་པ་གཉིས། བཤད་མཁན་གྱི་དགེ་རྒན་གཅིག་དང་ཉན་མཁན་གྱི་དགེ་ཕྲུག་གཅིག་གཉིས་འཛོམས་པའི་ཐོག་ནས། དགེ་རྒན་དགེ་ཕྲུག་རྣམ་པ་གཉིས་འཛོམས་དང་བླ་མ་སློབ་མ་གཉིས་འཛོམས་ག་རེ་བཤད་ན་ཡང་དེ་གཉིས་ཀྱི་ཐོག་ནས་དེ་འཆད་མཁན་དེ་གིས་འཆད་པའི་ཐོག་ནས་བཤད། ཉན་མཁན་དེ་གིས་ཉན་པའི་ཐོག་ནས་ཉན། འཆད་ཉན་གཉིས་ཀྱི་སྒོ་ནས་ལམ་གྱི་བསྟན་པ་དེ་འཛིན་དགོས་ཀྱི་རེད། སྐྱོང་དགོས་ཀྱི་རེད། སྤེལ་དགོས་ཀྱི་རེད་མ་གཏོགས་ལམ་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་འཆད་ཉན་མེད་ཚར་ནས་བཟུང་དེ་ལ། དེ་ལམ་གྱི་བསྟན་པ་ང་འཛིན་གྱི་ཡོད། ང་འཛིན་མཁན་ཡིན་ཟེར་ན་འོང་རྒྱུ་རྩ་བ་ཉིད་ནས་ཡོད་ནི་མ་རེད་ཟེར་ནས། ད་དེ་འཛིན་བྱེད་གྱུར་པའི་འཛིན་པའི་ཐབས་དེ་འཆད་ཉན་ཁོ་ན་རེད་ཟེར་ནས། ཁོ་ནའི་སྒོ་ནས། འཆད་པ་དང་ཉན་པ། འཆད་ཉན་གཉིས་པོ་དེའི་ཐོག་ནས་ལམ་གྱི་བསྟན་པ་འཛིན་དགོས་མ་གཏོགས་གཞན་ལམ་གྱི་བསྟན་པ་འཛིན་ཐབས་རྩ་བ་ཉིད་ནས་ཡོད་ནི་མ་རེད་ཟེར་ནས། འོ་ཐག་བཅད་དེ་ཚོ་བཤད་དགོས་རྒྱུ་དེ་རེད། འོ་ད་རྟོགས་པའི་བསྟན་པ་འཛིན་དགོས་ཀྱི་ཡོད་ན་ད་སྒོམ་སྒྲུབ་གཉིས་ཀྱི་ཐོག་ནས་འཛིན་དགོས་ཀྱི་རེད་ཟེར། སྤྱིར་བཏང་སྒྲུབ་པ་བྱེད་པ་ཁོ་ནའོ་གསུངས་པ་རེད། འཛིན་ཚུལ་དེ་སྒྲུབ་པ་བྱེད་པ་སྒྲུབ་པ་ལག་ལེན་གྱི་ཐོག་ནས་དེ་ནས་རྟོགས་པའི་བསྟན་པ་དེ་འཛིན་དགོས་རེད་མ་གཏོགས་གཞན་དག་ད་འཛིན་ཐབས་རྩ་བ་ཉིད་ནས་ཡོད་ནི་མ་རེད་ཟེར་དུས། འོ་ད་མཁས་གྲུབ་གཉིས་ལྡན་ཟེར་རྒྱུ་ཅན་དེ་ལ་ལུང་རྟོགས་ཀྱི་བསྟན་པ་གཉིས་ཀ་ཀ་བདག་པོ་རྒྱག་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་ངོ་མ་དེ་འོ་ད་དེ་རེད། ཁྱད་དུ་གྲུབ་པའི་སྐྱེས་བུ་ཟེར་རྒྱུ་ཅན་འོ་དེ་རེད། འོ་ད་དེ་གི་སྒྲུབ་པ་བྱེད་པ་ཁོ་ནའོ་ཟེར་བའི་སྒྲུབ་པ་དེ་ལ་ད་སྒྲུབ་ཚུལ་གྱི་སྒོ་ནས་ཕར་ལ་བཤད་ན་དབྱེ་དགོས་པ་ཡིན་ན། སྒོམ་ནས་སྒྲུབ་པ་བྱེད་པ་གཅིག་དང་བསྙེན་སྒྲུབ་དང་སྒོམ་སྒྲུབ་ཟེར་ནས། འོ་ད་བསྙེན་སྒྲུབ་ཟེར་བའི་སྐབས་སུ་ཁ་གི་བསྙེན་པ་སྔགས་བཟླས་བརྗོད་བྱེད་པ་དང་། སེམས་ཀྱི་བསྐྱེད་རྫོགས་སྒོམ་པ་བྱེད་པ་གཉིས་ཀ་དེ་དུས་གཅིག་ཏུ་སྦྲགས་འདུག་རྒྱུ་ཅན་དེ་ལ་བསྙེན་སྒྲུབ་ཟེར་གྱི་ཡོད་རེད། བསྙེན་སྒྲུབ། སྒོམ་པ་བྱེད་པ་ཟེར་རྒྱུ་སྒོམ་སྒྲུབ་ཟེར་རྒྱུ་ཅན་དེ་ཁ་གི་བཟླས་པ་གི་བསྐྱེད་རིམ་གྱི་ཆོ་ག་དང་མི་འབྲལ་བའི་ཐོག་ནས་དེ་རང་གི་ཅིག་ད་རྫོགས་ཆེན་སྒོམ་གྱི་ཡོད་ན། དབུ་མ་སྒོམ་གྱི་ཡོད་ན། ཕྱག་ཆེན་སྒོམ་གྱི་ཡོད་ན། ཆེན་པོ་གི་ལྟ་བ་ག་རེ་རྟོགས་པ་སྒོམ་གྱི་ཡོད་ན་ཡང་དེ་སྒོམ་གཅིག་པོ་གི་སྒོམ་པ་རེ་རོལ་པ་དེ་འདྲའི་བྱས་ནས་ཉམས་ལེན་བྱེད་མི་བྱེད་དེ་སྒོམ་སྒྲུབ་དང་དེ་བསྙེན་སྒྲུབ་ཟེར་ནས་སྒྲུབ་པ་བྱེད་ཚུལ་དེ་རྣམ་པ་གཉིས་མ་གཏོགས་གྱུར་པའི་དེ་རྩ་ནས་མེད་པ་ཅིག་འོ་དེ་འདྲའི་རེད། སྒོམ་སྒྲུབ་དང་བསྙེན་སྒྲུབ་དེ་གཉིས་པོ་གི་ཐོག་ནས་དེ་རྟོགས་པའི་བསྟན་པ་ཅིག་འཛིན་དགོས་རེད་མ་གཏོགས་གྱུར་པའི་དེ་གཞན་ནི་རྟོགས་པའི་བསྟན་པ་ད་འཛིན་ཐབས་དང་འཛིན་པའི་ཚུལ་ཟེར་ཡ་ཅིག་རྩ་བ་ཉིད་ནས་ཡོད་ནི་མ་རེད་ཟེར། ད་ང་རང་ཚོ་ནམ་རྒྱུན་བཤད་འདུག་རྒྱུ་ཅན་དེ་རེད། དེ་ཨ་བུ་དཔལ་སྤྲུལ་ཚང་གིས་ད་སོང་བཞག་མི་ཤེས། གསུམ་པ་རླངས་པ་ཚར་གསུངས་དུས་ཙང་ནས་ཁྱེད་སོང་བཞག་ནི་ཅི་ཡིན་མི་ཤེས་མཁན། གསུམ་པ་པོ་ནི་ང་ཡིན་ཟེར་ནས་དགེ་ཚུལ་གྱི་སྡོམ་པ་ལེན་མཁན། དགེ་སློང་གི་སྡོམ་པ་ལེན་བསྡད་མཁན། དགེ་ཚུལ་གྱི་སོང་བཞག་ནི་རྩ་ནས་མི་ཤེས། དགེ་སློང་གི་སོང་བཞག་ནི་ཧ་མི་གོ་མཁན། གསང་སྔགས་ཀྱི་དམ་ཚིག་སྲུང་མཁན་ང་ཡིན་ཟེར་ནས་དབང་བཞི་ལེན་ཅི་ཐུབ་ཞུ་ཅི་ཐུབ་བྱས་ནས། སོང་བཞག་གི་དམ་ཚིག་ཁོ་རང་རྩ་བའི་དམ་ཚིག་ཅི་ཡིན། ཡན་ལག་གི་དམ་ཚིག་ཅི་ཡིན་མགོ་མི་ཚོས་པའི་དེ་འཇིག་རྟེན་གྱི་ཁམས་ཟེར་ན་ཡང་ད་ཆེ་འགྲོ་དགོས་ན་ཅི་ཤེས་ཏེ། གངས་ཅན་བོད་ཀྱི་ལུང་པ་ཐམས་ཅད་དེ་འདྲ་ཞིག་གང་བསྡད་པ་ཡིན་དུས་ད་དཔེ་ཁྱད་མཚར་པོ་འདུག་གསུངས་པ་ནང་བཞིན་གཅིག་གི། དེ་རིང་ཁ་སང་བསྟན་པ་འཛིན་པ་བསྟན་འཛིན་གྱི་སྐྱེས་བུ་ང་ཡིན་ཁོ་ཡིན་ཟེར་ནས་རྒྱུག་གི་ཡོད་རེད་གོ། ཡོད་རེད། ངོ་མ་དགའ་བའི་རྗེས་སུ་ཡི་རང་རེད། བསྟན་འཛིན་སྐྱེས་བུ་མ་རེད་ངས་ཟེར་དགོས་ཡོད་མ་རེད་གོ། ཡིན་ན་ཡང་འཛིན་རྒྱུ་གི་བསྟན་པ་ངོ་མ་ད་རུང་ངོ་ཤེས་སྲིད་ཡིན་གི་དགོས་ཟེར་མི་འདྲ་ཅི། བསྟན་པ་འཛིན་སྟངས་དེ་ག་འདྲ་ཞིག་འཛིན་དགོས་དེ་ངོ་ཤེས་སྲིད་ཡིན་གི་དགོས་སོང་སོང་འདྲ་བ་ཅིག་ཨེ་རེད། བསྟན་འཛིན་དེ་ཡིན་བསྡད་མི་ཆེན། བསྟན་པ་འཛིན་ནི་མི་ཤེས་མི་ཆེན། འཛིན་རྒྱུ་གི་བསྟན་པའོ་མེད་བསྡད་པའི་ཆེན། ལུང་གི་བསྟན་པ་འཆད་ཉན་གི་སྒོ་ནས་འཛིན་གི་འདུག་ཟེར་ན་དེའོ་འཛིན་གི་མེད་པ་ཆེན། རྟོགས་པའི་བསྟན་པ་འཛིན་གི་ཟེར་ན་སྒོམ་སྒྲུབ་གཉིས་ཀ་ནི་མེད་མི་ཆེན། དེ་བསྟན་འཛིན་གྱི་སྐྱེས་བུ་ཡིན་ཟེར་ན་ཅི་ས་ར་ར་བཟོ། རྡོ་རུག་རུག་བཟོ། ལྕགས་རག་ཟོང་ཟོང་ཚུན་ཆོད་ལ་ཁ་མིག་འདྲ་བོ་ལྟོས། དེ་ལ་གསེར་རྩི་དང་དེ་དེ་དངུལ་རྩི་འདྲ་བོ་དེ་རབ་ཏུ་བྱུང་ན་ཞོག་དེ་ལྟ་མེད་རུང་ནི་ཅི་ཟངས་རྩི་ཚུན་ཆོད་ནས་བཟུང་སྟེ། དེ་ནི་གི་ཅི་ཞིག་བཟོ་ནས་བ་རེ་བོ་རེ་ཅིག་ལས་འདུག་ཅི། དེ་བསྟན་པ་གཙང་དྲང་མོ་ཅིག་འཛིན་དགོས་ཡོད། བསྟན་པ་དྲང་མོ་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཡོད་སྣང་ཤ། དེ་རང་ལ་བློ་རྩེ་གཏད། མི་ཚེ་སྐུ་ཚེ་མགོ་མཇུག་བར་གསུམ་མེད་པར། བསགས་པའི་རྒྱུ་ནོར། ཤེས་པའི་ཡོན་ཏན། ཡོད་པའི་གི་དེ་སྐུ་ཚེ་དང་བཅས་པ་ཐམས་ཅད་དེའི་སྟེང་དུ་རྫོགས་ཁོ་མི་འདྲ་ཕྱིན་གྱི་དེ་འདྲ་མང་པོ་ཆེ་དེ་མཇལ་རྒྱུ་འདུག་དེ་ཚོ་ཐམས་ཅད་ཕྱོགས་གཅིག་ནས་ཡག་པོ་རེད། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཟེར་དགའ་བ་སྒོམ་འོས་པ་རེད། དེ་ཡིན་ན་དེ་བསྟན་འཛིན་སྐྱེས་བུ་ངོ་མ་དེ་ཆགས་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཆགས་ཡོད་མ་རེད་གོ། ས་རྡོ་ཁ་མིག་ཆེ་ནི་བསྟན་པ་ཡིན་ཟེར་ས་ག་གང་ལ་ཡོད་མ་རེད་དེ། དེ་བསྟན་པའི་གི་ཆ་རྐྱེན་ཅིག་དང་བསྟན་པའི་གི་རྐྱེན་ཅིག་རེད་འགྲོ་གི་ཡོད་རེད་མ་གཏོགས་ཆུ་བོ་ཨེ་རེད། མེད་དུ་མི་རུང་བའི་གི་ད་ཆ་རྐྱེན་ཙམ་ཅིག་རེད་མ། བསྟན་པ་ངོ་མ་རྩ་བ་ཉིད་ནས་མ་རེད་གོ་དེ། དེ་ཚོ་ང་ཚོ་ཧ་གོ་དགོས་ཀྱི་འདུག་དེའི་ཆེད་དུ་ལ་ནང་སྦྱོང་མང་པོ་བཤད་འདི་དེ་ཡང་ཁ་ཤས་ཅིག་གིས་ང་ལ་ཟུར་ཟ་བྱེད་ཆོག་ཁོ་ལ་ཟུར་ཟ་བྱེད་ཆོག་ཁོ་དེ་ཁ་དེ་བཙོང་རྒྱུ་མེད་པའི་སྡུག་ཁ་དེ་བཙོང་རྒྱུ་མེད་པའི་དགྲ་གཞོན་ལུང་པ་ཁོ་འཚོལ་མཁན་གྱི་མི་ཅིག་རེད་འདུག་བསམ་བསམ་འདྲ་དེ་འདྲའི་མཐོང་སྲིད་ཀྱི་རེད། དེ་མ་རེད། ང་ཚོ་གི་བསྟན་པ་གང་ལས་བཤད་པའི་ཁུངས་ཡོད་ལུང་ཡོད་ཀྱི་བསྟན་པ་དེ་བཤད་དགོས་ཀྱི་ཡོད་རེད། དམ་པའི་ཆོས་ཟེར་མཁན་དེ་ལ་ལོ་རིང་སྟོང་ཕྲག་ཡན་དུ་ཁྲི་ཕྲག་བསྐལ་པ་འབུམ་ཕྲག་མང་པོའི་ཡར་སྔོན་ནས་ཆོས་ཀྱི་ཀུན་ཏུ་བཟང་པོ་ནས་དུས་ད་ལྟ་རྩ་བའི་བླ་མ་ཐུག་གི་བར་དུ་ཁུངས་ཡོད་ལུང་ཡོད་ཅན་གྱི་རེད་མ་གཏོགས་ཆོས་པའི་ལུང་དང་རིགས་པས་བརྡར་ཤ་བཅད་ཚར་བའི་གི་གཏན་གཏན་ལ་ཕབ་དགོས་པ་ཤ་སྟག་རེད་མ་གཏོགས་ཆོས་པའི་གང་དྲན་དྲན་གྱི་ཡར་འཐེན་མར་འཐེན་བྱས་ནས་འཐེན་ག་ཆོག་ཆོག་དེ་འདྲ་ཅིག་རྩ་བ་ནས་ཉན་མ་རུང་བ། དེ་མི་འདུག་ཙང་ནས་ང་ཚོ་གང་བཤད་པའི་གི་བསྟན་པ་ཁོང་དུ་བཙུགས་པ་ཅན་གྱི། འོ་དེ་འདྲའི་ཅན་གྱི་དེ་ཁུངས་ལུང་ཡོད་པ་ཅིག་ཡིན་དགོས་དུས། ད་ཁུངས་ལུང་ཡག་དེ་ཡོད་ན་དེ་བསྟན་པ་འཛིན་རྒྱུ་ཅན་དེ་ལ་བསྟན་པ་གཉིས་མ་གཏོགས་མེད། དེ་འཛིན་མཁན་གྱི་གང་ཟག་རབ་ཏུ་བྱུང་ན་མཁས་གྲུབ་གཉིས་ལྡན་གྱི་གང་ཟག་གཅིག་པོ་དེ་རེད། དེ་ལྟར་མེད་ན་ཡང་ན་མཁས་པ་ཁོ་ན། ཡང་ན་གྲུབ་པ་ཁོ་ན་ཡིན་ཞིང་། མཁས་པ་ཡིན་ན་གྲུབ་པ་ཡིན་པས་ཁྱབ་པ་ཡོད་མ་རེད་གོ། གྲུབ་པ་ཐོབ་མཁན་ཡིན་ན། དོན་གྱི་གནས་ལུགས་ལ་མཁས་པ་ཡིན་ན་ཡང་ཚིག་དང་ཐ་སྙད་ལ་མཁས་པའི་ཁྱབ་པ་ཡོད་མ་རེད་གོ། མདོ་རྒྱུད་ཀྱི་ཐ་སྙད་ལ་མཁས་པའི་ཁྱབ་པ་རྩ་ནས་ཡོད་མ་རེད། དེ་ཚོ་ཁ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 ་རེད་དེ་ཡོད་རེད། དེ་ཚོ་ཡིན་དུས་ཙང་ནས་རབ་ཏུ་བྱུང་ན་མཁས་གྲུབ་གཉིས་ལྡན། དེ་ལྟར་མེད་ན་མཁས་པ་གྲུབ་པ་གང་རུང་གཅིག་གི་སྒོ་ནས་དེ་བསྟན་པ་དེ་འཛིན་དགོས་ཀྱི་ཡོད་རེད། འོ། དེའི་གནད་འགག་དེ་ཤེས་དགོས་ཀྱི་ཅིག་གི་དོན་དག་ཆེ་ཤོས་ཅིག་དེ་རེད་དེ་རེད། དེ་ལྟར་མ་ཡིན་པ་ད་དེ་རིང་ཁ་སང་ཅིག་དྲ་རྒྱ་ཡིན་ན་རེད། མི་དངོས་སུ་ཡིན་ན་འདྲ། དེ་རིང་ཁ་སང་ཅིག་བཤད་པ་གི་བྱེད་པ་པོ་གི་ཡོད་ན་ཡང་བཤད་པའི་གི་གོ་སྐབས་རག་གི་ཡོད་རེད། ཉན་མཁན་གང་ཟག་ཡིན་ན་ཉན་ས་གི་གོ་སྐབས་ཅིག་མི་རག་རག་རེ་རག་འོང་དུས། དེ་འཆད་ཉན་མང་པོ་བྱེད་མཁན་ཅིག་དར་ཡོང་དུས་ཡང་ཁ་ཤས་མི་དགའ་ནས། འོ་ད་ལྟའི་སྡུག་ཁ་གཙང་འདུག་ཅི་དེ་སོགས་ཀྱི་ཕྱིན་ཅི་ལོག་བཤད་རེད་ཅེས་ཕན་ཡོད་ཐོགས་མེད་པ་མ་ཟད་པ་ཨ་ཐོག་ཅིག་བསྟན་པ་ཤེས་མཁན་གང་ཟག་དེ་སོགས་ཡིན་ཁ་ཁ་འདྲ་ཞིག་དེ་འདྲ་ཟེར་འོང་འདུག་ཟེར་མཁན་དེ་འདྲ་འདུག་དེ་དེ་སོགས་ཐམས་ཅད་ཟེར་མཁན་དེ་ངོ་མ་བདུད་ཀྱི་གསང་ཚིག་བླ་མ་མི་ཕམ་ཚང་གི་གསུངས་པ་ནང་བཞིན་བྱེད་ཀྱི། ད་བདུད་ཀྱི་གསང་ཚིག་སྔོན་ཆེན་པོ་འདི་ལ་བདེན་པའི་གི་ཆ་ཅིག་ཡོད་ན་ད་མི་བདེན་པའི་གཏམ་ཞིག་ག་ན་ཟེར་གསུངས་པ་ནང་བཞིན་བྱེད་ཀྱི། ད་ངོ་མ་བདུད་ཀྱི་སྐད་ཆ་ངོ་མ་དེ་རེད། ད་བསྟན་པ་བཤད་ལ་སྟ་རེ་མི་དགོས་ཟེར་གང་ཟག་དེ་རེད། རྒྱུ་མཚན་ནི་བཤད་མཁན་གཅིག་ཇི་ཙམ་ཡོད་ན། ཤེས་མཁན་ཡང་དེ་ཙམ་གྱི་ཡོད་འགྲོ་རྒྱུ་ཅི་འདི་བརྒྱ་ཆ་100་རེད། བཤད་མཁན་ཇི་ཙམ་མེད་སོང་ན་ཤེས་མཁན་དེ་དེ་ཙམ་གྱི་མེད་འགྲོ་རྒྱུ་བརྒྱ་ཆ་100་རེད། 59ལོ་རིག་གནས་གསར་བརྗེ་ཚེས་བཞི་པའི་སྐབས་ལ་སོགས་པ་དང་། གྲལ་རིམ་འཐབ་རྩོད་བྱེད་བཞིན་པའི་སྐབས་ལ་སོགས་པ་དང་། དམངས་གཙོ་ལམ་ལུགས་བསྒྱུར་བཅོས་བྱེད་བཞིན་པའི་སྐབས་ལ་སོགས་པ་ག་འདྲས་ཡོད། ང་ཚོ་ཤེས་མཁན་བཤད་མཁན་མེད་པའི་རྒྱུ་མཚན་གྱིས་ཤེས་མཁན་མེད་སོང་རེད་བ། མདང་དེ་རིང་ཁ་སང་རྫས་ཚ་ཕོ་མོ་མེད་པ་ཐམས་ཅད་ཁ་ནས་ཅིག་བླང་དོར་དགེ་སྡིག་བཤད་ཤེས་མི་ཅིག་ད་ས་ཅིག་ ཚང་མ་དེ་ག་ནས་བྱུང་རྒྱུ་རེད་དེ། བཤད་མཁན་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་རྒྱུ་རེད་བ། མ་འོངས་པ་ན་དེ་ག་རང་རེད། བཤད་མཁན་མེད་ན་ཤེས་མཁན་མེད་འགྲོ་རྒྱུ་100%་རེད། དེ་ཡིན་དུས་ཙང་ནས་བཤད་མཁན་ཐམས་ཅད་ཡང་ཐུགས་རྗེ་བཀའ་དྲིན་ཆེ་ཟེར་རྒྱུ་ཅིག་དེ་རེད། ལུང་རྟོགས་བསྟན་པ་གཉིས་ཀྱི་ནང་ནས་ཆོས་ཡང་དག་པ་དེ་བཤད་འདུག་མི་ཐམས་ཅད་ཀྱི་བསྟན་འཛིན་གྱི་སྐྱེས་བུ་རེད། ས་རྡོ་ཁ་མིག་གི་ཁོག་ལ་མེད་ན་ཅི་བདེན། ས་ར་ར་བཟོས་མེད་ཀྱང་ཅི་བདེན། རྡོ་རུག་རུག་བཟོས་མེད་ཀྱང་ཅི་བདེན། ལྕགས་ར་སོང་སོང་ལ་ཁ་མིག་བཏོད་མེད་ཀྱང་ཅི་བདེན། ལུང་གི་བསྟན་པ་འཆད་ཉན་སྒོ་ནས་འཛིན་གྱི་ན་བསྟན་འཛིན་སྐྱེས་བུ་རེད། རྟོགས་པའི་བསྟན་པ་སྒོམ་སྒྲུབ་ཀྱི་ཐོག་ནས་འཛིན་མཁན་འདུག་ན་བསྟན་འཛིན་སྐྱེས་བུ་དེ་ག་རང་རེད། དེ་ལ་ད་རྩོད་པ་རྒྱག་ས་བསྡད་ཡོད་མ་རེད། ལོ་རབས་སྟོང་ཕྲག་གི་ཡར་སྔོན་ནས་ཐག་གཅོད་ཐིག་ཚུལ་ཚར་སོང་རྒྱུ། ཨོ་དེ་འདྲའི་གི་གནད་འགག་ཅིག་དེ་རེད། དེའི་དོན་དག་དེ་ཧ་གོ་དགོས་རེད། དེའི་གནད་འགག་དེ་ཧ་གོ་བའི་ཐོག་ནས་དེ་ནས་ཆོས་བཤད་མཁན་ཐམས་ཅད་ལ་ཕར་དགག་པ་རྒྱག་རྒྱུ། སྨྲ་ཤ་སྨྲ་ལྕེ་བྱེད་རྒྱུ་ཕར་རེ་བཞག་སྟེ་ཨེ་རེད། ཆོས་བཤད་རོགས་གྱིས་གསུང་རོགས་གྱིས་ཟེར་ནས། ད་རིགས་ཅན་གསུམ་གྱི་གདུལ་བྱ་ལ་རིགས་ཅན་སོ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 ་གི་རྒྱུད་དང་མཐུན་པ། རང་རང་སོ་སོ་གི་ཁམས་དང་མཐུན་པ། རང་རང་སོ་སོ་གི་མོས་པ་དང་མཐུན་པ་ཅན་གྱི་ཐེག་པ་རིམ་པ་དགུ་ཡི་ཆོས་ཀྱི་གྲ་སྒྲིག་བཟོས་དགོས་རེད། སངས་རྒྱས་བསྟན་པ་སྐུ་གསུམ་བསྟན་པ་ཐམས་ཅད་ཀྱི་རེད། གྲ་སྒྲིག་སོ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 ་བཟོས་དགོས་རེད། རིགས་ཅན་དགུ་རྗེས་སུ་འཛིན་པ་ཞེས་པའི་ལྟ་བ་མི་འདྲ་བ་དགུ། རྟོགས་པ་མི་འདྲ་བ་དགུ། བྱ་བ་སྤྱོད་པ་མི་འདྲ་བ་དགུ། ཚང་མ་བཟོས་དགོས་ཡོད་རེད། ལྟ་སྤྱོད་སྒོམ་སྒྲུབ་མི་འདྲ་བ་མི་འདྲ་བ་དེ། དེ་གདུལ་བྱ་སོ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 ་མི་འདྲ་བ་རྗེས་སུ་འཛིན་པའི་ཆེད་དུ་རེད། ཐེག་པ་དགུ་གི་ཆོས་ཐམས་ཅད་སེམས་ཅན་ཐམས་ཅད་ལ་དེ་བདེ་བ་སྒྲུབ། ཕན་བདེ་སྒྲུབ་པ་ཞེས་པའི་དོན་དག་རེད་མ་གཏོགས། མི་ཁ་ཤས་ཅིག་གི་འདོད་དོན་སྒྲུབ་རྫས། རྒྱུ་རྫས་དཔལ་འབྱོར་ཚན་རྫས་ཏོག་སྙིང་སྒྲོག་རྫས་འཁོར་ལོངས་སྤྱོད་བསྡུ་རྫས་དེའི་ཆེད་དུ་མ་རེད། སེམས་ཅན་ཐམས་ཅད་ཕན་བདེ་སྒྲུབ་པའི་དོན་དུ་རེད། སེམས་ཅན་ཐམས་ཅད་ཐུན་མོང་དུ་བསམ་དགོས་པའི་ཆོས་དེ་རེད། དེ་སེམས་ཅན་ཐམས་ཅད་ཐུན་མོང་ལ་ཕན་དགོས་དུས་སེམས་ཅན་ཐམས་ཅད་ཀྱི་ཐུན་མོང་གི་འདོད་པ་དེ་གཅིག་རིགས་རིགས་ཅིག་རེད་དེ་ཡོད་མ་རེད་བ། ང་རང་ཚོ་གི་འཇིག་རྟེན་ཁ་དཔེ་ཡོད་པ་ནང་གི་ཅི་ནི་ཅི། མཛོ་30་ལ་རྭ་ཅོ་60་ཡོད་རེད་ཟེར། མི་30་ལ་སྐྱེས་སྐར་སྣང་བ་30་མི་འདྲ་བ་ཡོད་རེད་ཟེར་བ་གི་དཔེ་ཡོད་པ་ནང་བཞིན་བྱས་ནས་དེ་ཁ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 ་རེད་དེ་ཡོད་རེད། ཕ་གཅིག་ཡིན་ཀྱང་ཕན་མ་རེད། མ་གཅིག་ཡིན་ཀྱང་ཕན་མ་རེད། འདོད་པ་སོ་སོ་རེད། བསམ་ཚུལ་སོ་སོ་རེད། དམིགས་ཡུལ་ཁ་ཁ་རེད་དེ་ཡོད་རེད། དེ་དམིགས་ཡུལ་སོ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 ་དེ་དང་མཐུན་པ་ཅིག་གི་རང་རང་སོ་སོ་གི་བློ་རྒྱ་བློ་ཚོད་ནུས་པ་དེ་དང་མཐུན་པ་ཅིག་གི་ཆོས་ཐེག་པ་རིམ་དགུ་ལ་སོགས་པ་ཐམས་ཅད་གྲ་སྒྲིག་བྱས་ནས་ཡོད་རེད། སངས་རྒྱས་ཐམས་ཅད་དེ་དང་དེ་མཐུན་པ་ཅན་གྱི་བྱས་ནས་དེ་རིགས་ཅན་ཐམས་ཅད་རྗེས་སུ་འཛིན་པ་ཞེས་པའི་དོན་དུ་རྗེས་སུ་འཛིན་རོགས་གྱིས་ཟེར། རྗེས་སུ་འཛིན་པའི་གི་སྟོབས་ཀྱི་སྒོ་ནས་དེ་ཆོས་དེ་གསུང་རོགས་གྱིས་ཟེར་ནས་ད་ཡར་གསོལ་བ་འདེབས་རྒྱུ་ཅིག་དེ་རེད། ད་དེའི་རིམ་པ་ལྟར་དུ་བྱས་ཡོང་དུས་ང་རང་ཚོ་གི་ཡིན་ན་ཡང་བླ་མའི་སྐུ་མདུན་ལ་ཡར་བཅར། བླ་མ་ལ་སྨིན་བྱེད་ཀྱི་དབང་འདི་དང་འདི་བསྐུར་རོགས་གྱིས། གྲོལ་བྱེད་ཀྱི་ཁྲིད་འདི་དང་འདི་བསྟན་རོགས་གྱིས། རྒྱབ་རྟེན་གྱི་ལུང་འདི་དང་འདི་འབོགས་རོགས་གྱིས་ཟེར་ནས་དེ་ནས་ཡར་གསོལ་བ་འདེབས། དེ་མ་གི་གི་དེ་གསུང་རྒྱུ་ཅན་གྱི་ཞལ་གྱིས་དེ་ཐོབ་ན་གསུང་བའི་གི་དུས་ཚོད་ཁྱེད་རང་གིས་གཏན་འབེབས་བྱེད་རོགས་གྱིས། གསུང་ས་གི་ཡུལ་གནས་འོ་ཁྱེད་རང་གིས་གདམ་གསོ་བྱས་ནས་གཏན་འབེབས་བྱེད་རོགས་གྱིས། འོ་ཟེར་ནས་དེ་ཕུན་སུམ་ཚོགས་པ་ལྔ་ཟེར་ནས། འོ་ད་ཁྱད་པར་དུ་རྒྱུད་སྡེ་ཐམས་ཅད་འབྱུང་ས་ཞིག་འབྱུང་བ་ཞེས་པའི་གི་རྒྱུ། དེ་རྒྱུ་གླེང་གཞི་རྐྱེན་གླེང་སློང་རྣམ་པ་གཉིས་ཟེར་དུས་ཙམ་ནས་གླེང་གཞི་ཕུན་སུམ་ཚོགས་པ་ལྔ་ཚང་དགོས་རྒྱུ་ཅན། གསུང་པ་པོ་གི་བསྟན་པ་ཕུན་ཚོགས། གསུང་རྒྱུ་ཅན་གྱི་ཆོས་ཕུན་ཚོགས། ཞུ་བ་པོ་གི་འཁོར་ཕུན་ཚོགས། གསུང་ས་ཞེས་པའི་གནས་ཕུན་ཚོགས། བརྗོད་པ་ཞེས་པའི་བསྟན་བཀོད་འཆད་ཉན་ཞེས་པའི་དུས་ཕུན་ཚོགས་དང་བཅས་པ་ཐམས་ཅད་ཕུན་ཚོགས་ལྔ་དང་ལྡན་པ་དེ། དེ་རྒྱུད་འབྱུང་བའི་གི་རྒྱུ་གླེང་གཞི་ཟེར་རྒྱུ་ཅིག་དེ་ཡིན་དུས། དེ་ལྟ་བུ་ཅན་གྱི་དེ་བླ་མ་ཁྱེད་རང་རང་གི་ག་དུས་དགའ་ན་ག་ན་དགའ་ན། ག་འདྲ་བྱས་ན་དགའ་ན་སུ་དང་སུ་ལ་གནང་ན་ཡང་གནང་རོགས་གྱིས་ཟེར་ནས་དེ་ཡར་གསོལ་བ་འདེབས་རྒྱུ་ཅན་དེ་དོན་དག་འདྲ་པོ་དེ་རེད། ད་ང་རང་ཚོ་གི་དེ་གི་ཚོགས་བསགས་ཡན་ལག་ལྔ་པ་གི་དེ་ནས་ཆོས་འཁོར་བསྐོར་བ་གསོལ་བ་འདེབས་དགོས་ཀྱི་འདུག་ཟེར། བླ་མ་ཐམས་ཅད་ཀྱི་མདུན་དུ་འགྲོ་དགོས་ན་དཀའ་མོ་འདྲ་ཅིག་ཨེ་རེད་དེ། དེ་སངས་རྒྱས་ཐམས་ཅད་ལ་གསོལ་བ་འདེབས་དགོས་ན་སངས་རྒྱས་ཐམས་ཅད་ག་ཡོད་མི་ཤེས། སངས་རྒྱས་ཐམས་ཅད་ང་ཚོས་མཐོང་ན་ཚོ་མཐོང་གི་རེད་རིག་གི་རེད་དེ། ང་ཚོས་འདི་སངས་རྒྱས་མཐོང་གི་མ་རེད་རིག་གི་མ་རེད་བ་ཡ། འབྲེལ་བ་བྱེད་ཐུབ་ཐབས་མི་འདུག་བ། དེ་འབྲེལ་བ་བྱེད་ཐུབ་ཐབས་མེད་ཚར་དུས་དེ་སངས་རྒྱས་ཐམས་ཅད་མར་སྤྲུལ་པ་སྐུ་གཅིག་གི་སྐུ་བཞེངས་ནས་འཇིག་རྟེན་མི་དགེ་མི་མི་སྐྱོང་མི་ཡི་ཕ་ཚེ་མི་གི་མ་ཚེ་ནས་བསམ་བཞིན་དུ་མི་ལུས་བླངས་ནས་མི་ཟས་ཟ་མི་སྐད་སྨྲ་དེ་མི་ནི་མི་སེམས་མར་སླེབས་འོང་ནས་དེ་རང་འདུག་ཅིག་ཐམས་ཅད་སྤྲུལ་པའི་སྐུ་རིན་པོ་ཆེ་སྟོན་པ་ཤཱཀྱ་ཐུབ་པ་དང་མགོན་པདྨ་འབྱུང་གནས་ལ་སོགས་པ་གཙོ་བོ་བྱས་ནས་དེ་དེ་སོགས་ཐམས་ཅད་ཀྱི། ནང་གི་བྱས་ནས་འགྲོ་བ་སེམས་ཅན་ཡར་འདྲེན་པ་ཞེས་པའི་དོན་དུ་འབྲེལ་བ་ཐུབ་དགོས་ཀྱི་རེད། དེ་ཡར་ལ་འདྲེན་ཐུབ་ཐབས་ཀྱི་ནུས་པ་མེད་ཚར་དུས་མི་འདྲེན་པའི་གི་ཆེད་དུ་ལ་ཁོང་དང་མ་མི་བབས་ནས་དེ་འཇིག་རྟེན་གདུལ་བྱ་སོ་སོ་གི་བློ་དང་བསྟུན་སྣང་བ་དང་བསྟུན་ནས་མར་སླེབས་བསྡད་པ་དེ་སོགས་ཐམས་ཅད་ལ་ཡང་གང་ཐུབ་ཐུབ་ཀྱི་གསོལ་བ་འདེབས། དེ་མེད་ན་ཡང་དེ་དམིགས་བསལ་གྱི་མདུན་གྱི་ནམ་མཁར་སྒོམ་ཆོག་གི་ཡོད་རེད་གོ། སྒོམ་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ས་10་ལ་གནས་པའི་སེམས་དཔའ་ཐམས་ཅད་ཉན་རང་འཕགས་པས་བསྡུས་པ་དང་། སངས་རྒྱས་འཕགས་པ་ཐམས་ཅད་དུ་དེ་སྐུ་ཞིག་འོས་པར་གྱུར་པའི་གི་ ད་འཕགས་པའི་དགེ་འདུན་གྱི་སྡེ་ལ་སོགས་པ་དེ་སོགས་ཐམས་ཅད་གང་ཡོད་པ་ཐམས་ཅད་ལ། དེ་མདུན་གྱི་ནམ་མཁའ་གནས་སུ་ཁྲ་པ་རེ་བཞུགས་ཡོད་པ་བསྒོམས་ནས། དེ་སོགས་ཐམས་ཅད་ལ་དད་པ་སྐྱེས། དག་སྣང་སྐྱེས། ཁྱད་པར་དུ་ལུང་རྟོགས་ཀྱི་བསྟན་པ་འཛིན་རྒྱུ་ཅན་གྱི་ལུང་རྟོགས་ཀྱི་བསྟན་པ་འདི་སོགས་ཐམས་ཅད་མི་ཉམས་གོང་འཕེལ། ཉམས་པ་སླར་གསོ། དེ་ནས་རྒྱུན་འཁྱོངས་བྱེད་རྒྱུ་ཡོད་པ་བཅས། ལུང་རྟོགས་ཀྱི་བསྟན་པ་གཉིས་པོ་ནི་འཛིན་ན་འཛིན་རྒྱུ་ཡོད་པ། སྐྱོང་ན་སྐྱོང་རྒྱུ་ཡོད་པ། སྤེལ་ན་སྤེལ་རྒྱུ་ཡོད་པ་གི་དོན་དུ་ལ། དེ་ཁྱེད་རྣམ་པ་ནི་གང་ལ་གང་འདུལ་དེ་ལ་དེ་བསྟན་པའི་སྟོབས་ཀྱི་སྒོ་ནས་ད་ཆོས་དེ་གསུང་རོགས་གྱིས་ཟེར་ནས་ཡར་གསོལ་བ་གཏད་ཀྱི་ཡོད་པ་བསྒོམ། ཁོང་རྣམ་པ་རྣམས་ཀྱིས་སྤྲོ་ཞིང་དགའ་བའི་སྟོབས་ཀྱི་སྒོ་ནས་དེ་རྗེས་སུ་ཡི་རང་བའི་སྟོབས་ཀྱི་སྒོ་ནས་ཞལ་བཞེས་མཛད་སོང་བསམ་པ་ལྟ་བུ་དམིགས་ནས་བསྒོམ། དེ་སོགས་ཐམས་ཅད་བྱས་བསྡད་ན་རང་གི་ཚོགས་བསགས། ཚོགས་བསགས་པ་ཞེས་པའི་ཡན་ལག་ལྔ་པ་ཆོས་འཁོར་བསྐོར་བ་བསྐུལ་ཟེར་བ་དེ་བསྐོར་བ་བསྐུལ་བའི་སྟོབས་ཀྱི་སྒོ་ནས་རང་ལ་དགེ་རྩ་རླབས་ཆེན་གྱི་དངོས་སུ་ད་རག་འོང་གི་ཡོད་རེད། ཐོབ་འདུག་གི་ཡོད་རེད། དེའི་དགེ་རྩ་དེ་རང་རྒྱུད་ཐོབ་པ་ཞེས་པའི་དོན་གྱི་དམིགས་ཡུལ་གཙོ་བོ་བྱས་ན་ཡང་དེ་ནི་ཆོས་འཁོར་བསྐོར་བ་བསྐུལ་དགོས་ཀྱི་ཡོད་རེད། མདོར་ན་ལུང་རྟོགས་ཀྱི་བསྟན་པ་གཉིས་པོ་མེད་པ་ཡོད་པ་བཟོ་བའི་དོན་དུ། ཡོད་པ་གོང་འཕེལ་གཏོང་བའི་དོན་དུ། མི་ཉམས་རྒྱུན་འཛིན་བྱེད་རྒྱུ་གི་དོན་དུ། འོ་དེ་སོགས་ཐམས་ཅད་ཀྱི་དོན་དུ་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་བའི་གི་དོན་དུ་ལ་དེ་བསྐུལ་གི་གསོལ་བ་བསྐུལ་གི་ཡོད། གསོལ་བ་གཏད་ཀྱི་ཡོད་བསམ་པ་ལྟ་བུ་ཞིག་དངོས་སུ་བསྐུལ་ས་ལ་ཐུག་སོང་ན་ཡང་དེ་བླ་མའི་མདུན་དུ་བཅར་ནས་དེ་ལྟ་བུ་གསོལ་བ་གཏད། འོ་ད་སྒོམ་པ་ཡེ་ཤེས་ཀྱི་སྟོབས་ཀྱི་སྒོ་ནས་དེ་ལྟ་བུ་བྱས་ན་ཡང་དགེ་རྩ། ཆོས་འཁོར་བསྐོར་བ་བསྐུལ་བའི་དགེ་རྩ་བསོད་ནམས་དེ་བསམ་གྱིས་མི་ཁྱབ་པ་དེ་རང་རྒྱུད་ལ་ཐོབ་རྒྱུ་ཡོད་པ་དེ་100%ཡིན་པ་དེ། མདོ་དང་རྒྱུད་མན་ངག་དང་བཅས་པ་ཐམས་ཅད་ནང་གསུངས་བཞག་ཅིག་ཆོག་ད་དེའི་དོན་དག་དེ་རེད་རྡོག་རྡོག་ད་དེ་ལ་འདི་ནས་ཆགས་མེད་རིན་པོ་ཆེ་གིས་ག་འདྲ་གསུངས་འདུག་ཟེར་ན། དེ་ཕྱོགས་བཅུའི་འཇིག་རྟེན་རབ་འབྱམས་ཐམས་ཅད་ན། རྫོགས་སངས་རྒྱས་ནི་རིང་པོར་མ་ལོན་པ། དེ་དག་རྣམས་ལ་ཆོས་ཀྱི་འཁོར་ལོ་ནི། རྒྱ་ཆེན་མྱུར་དུ་བསྐོར་བར་བདག་གིས་བསྐུལ། གསུངས་འདུག་ཙ་ནས་ད་དེ་ལ་ཆོས་འཁོར་བསྐོར་བ་བསྐུལ་ས་འདྲ་པོ་གཙོ་བོ་ཕྱོགས་བཅུ་ན་བཞུགས་པའི་རྫོགས་པའི་སངས་རྒྱས་ཐམས་ཅད་གསུངས་ཀྱང་འདུག་བ། ད་དེ་གཙོ་བོ་ཆེ་བའི་དབང་གཏོང་ག་མ་གཏོགས་སྤྱོད་པའི་ཆོས་འཁོར་བསྐོར་རོགས་ཀྱི་གསོལ་བ་གཏད་ས་གི་ཡུལ་དེ་སངས་རྒྱས་ཁོ་ན་རེད་མ་གཏོགས་སངས་རྒྱས་མ་ཟད་པ་ལ་དེ་ནི། ཆོས་འཁོར་བསྐོར་རོགས་གྱིས་ཟེར་ནས་བསྐུལ་བ་བྱེད་རྒྱུ་ཡོད་མ་རེད། གསོལ་བ་གཏད་རྒྱུ་ཡོད་མ་རེད། ཞུ་སྐུལ་བྱས་ན་དགེ་རྩ་ཐོབ་གི་མ་རེད། དེ་སྐད་ཆ་མ་རེད་གོ། གཙོ་བོ་གསུང་གི་ཡོད་རེད། གཙོ་བོ་ད་ཕྱོགས་བཅུ་གསུང་དུས་ཙང་ནས་ཕྱོགས་བཞི་མཚམས་བརྒྱད་སྟེང་འོག་གཉིས་དུ་བཅུ་གི་དེ་ཕྱོགས་བཅུ་སངས་རྒྱས་ཐམས་ཅད་མེད་ས་དང་། སེམས་ཅན་གདུལ་བྱ་གི་སེམས་ཅན་རྩ་ནས་མེད་ས་རྩ་ནས་ཡོད་མ་རེད། གདུལ་བྱ་གི་སེམས་ཅན་ཡོད་ཚར་ས་དང་ན་དེ་གདུལ་བྱའི་སྤྱོད་པའི་སངས་རྒྱས་དང་སངས་རྒྱས་ཀྱི་སྤྲུལ་པ་ཡོད་པ་100%རེད། དེ་སེམས་ཅན་མེད་ས་རྩ་ནས་མེད་ཚར་དེ་སེམས་ཅན་གང་ན་ཡོད་པ་ལ་སངས་རྒྱས་དེ་ན་ལ་བཞུགས་བསྡད་ཡོད་པ་ཡིན་དུས་དེ་ཕྱོགས་བཅུའི་འཇིག་རྟེན་རབ་འབྱམས་གསུངས་དུས་ཙང་ནས་ད་འཇིག་རྟེན་རབ་འབྱམས་དཔེར་ན། མཆོག་གི་སྤྲུལ་སྐུ་གི་དེ་ཞིང་ཁམས་ལྟ་བུ་སྐྱེ་ལ་སོང་སྟོང་ག་པོ་ཏ་ལ་དང་གཅོང་རོང་ཆེ་རྔ་ཡབ་གླིང་དུ་ཨོ་རྒྱན་ཡུལ་སྤྲུལ་སྐུ་ཞིང་ཁམས་བྱེ་བ་བརྒྱ་ཕྲག་ཡོད་གསུངས་ནས་དེ་ང་རང་ཚོ་དེ་ལ་འཆད་ཉན་བྱེད་པའི་སློབ་སྦྱོང་བྱས་ཟིན་མ་རག་པ་ཨེ་མི་རེད། དེ་ལྟ་བུ་ཕྱིན་ཆད་ཀྱི་དེ་ཞིང་ཁམས། བསམ་གྱིས་མི་ཁྱབ་པའི་བཤད་ན་དེ་འདུ་བྱེད་ཀྱི་བསྟན་པ་དང་དེ་སངས་རྒྱས་བྱང་སེམས་ཡང་བསམ་གྱིས་མི་ཁྱབ་པ་བཞུགས་བསྡད་ཡོད་པ་ཅིག་དེ་དག་ཐམས་ཅད་ད་དངོས་སུ་ཅིག་མཇལ་སར་ཐུག་ན་ཡང་ཆོས་འཁོར་བསྐོར་རོགས་ཀྱི་དབང་ནི་མི་བཞེས་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་ལ་སོགས་པ་བསྟན་རོགས་ཀྱི་ཟེར་ནས་ཞུ་འོ་རེད། འོ་དེ་དངོས་སུ་མཇལ་མ་སོང་ནའང་དཔེ་དེ་ནང་གི་ཞིག་དེ་ད་གིན་གོང་ནས་ཞུས་པ་ནང་གི་ཕྱོགས་བཅུ་རབ་འབྱམས་ཞིང་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁའི་གནས་སུ་ཁྲ་པ་རེ་བཞུགས་ཡོད་བསམ་པ་སྒོམ། དེའི་མདུན་དུ་ལ་རང་གི་ལུས་ཡང་སངས་རྒྱས་ཐམས་ཅད་ཀྱི་གྲངས་ཀ་དེ་དང་མཐུན་པ་ཅིག་གི་ལུས་རྡུལ་སྙེད་ཅན་དུ་སྤྲུལ་ནས་སངས་རྒྱས་རེ་རེ་བཞིན་དུ་འགྲོ་ནས་ཡང་ཐེག་པ་རིམ་པ་དགུས་འདས་པའི་གི་རིགས་ཅན་དགུ་གི་གདུལ་བྱ་ཐམས་ཅད་རྗེས་སུ་འཛིན་པའི་ཆེད་དུ་རིམ་དགུ་ཐེག་པའི་ཆོས་དུ་གང་ལ་གང་འཚམ་གྱི་དེ་ཁྱེད་ཀྱིས་གསུང་རོགས་གྱིས་ཟེར་ནས་བསྐུལ་གྱི་ཡོད་པ་དམིགས། བསྐུལ་བ་ལ་བརྟེན་ནས་ཁོང་ཐུགས་དགྱེས་པའི་ཚུལ་གྱིས་ཞལ་བཞེས་མཛད། བཀའ་ལན་གནང་སོང་བསམ་པ་ལྟ་བུ་དེ་འདྲའི་སྒོམ། དེ་འདྲའི་སྤྲོ་བསྡུ་བྱས་ནས་སྒོམ་པ་མི་རིགས་བཟུང་བ་ཡིན་ན་དེ་ཁྱེའོ་དེ་ནི་ཚོགས་བསགས་ཡན་ལག་རྣམ་པ་ལྔ་པའི་ཐོག་ནས་ཆོས་འཁོར་བསྐོར་བ་བསྐུལ་བའི་གི་དེ་ནི་ཚོགས་དེ་རྒྱ་ཆེན་པོ་ཞེ་དྲག་གི་ང་ཚོ་གི་བསགས་འགྲོ་རྒྱུ་ཡོད་པ་100%། འོ་ད་དངོས་སུ་བླ་མ་དེ་གི་མདུན་དུ་འགྲོ་ནས་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་ལ་སོགས་པ་དེ་འདྲའི་གནང་རོགས་གྱིས་ཟེར་ནས་བསྐུལ་བ་བསྐུལ། བསྐུལ་མ་བྱས་པ་ལ་བརྟེན་ནས་ཁོང་གིས་ཞལ་བཞེས་གནང་སྟེ་ཕུན་སུམ་ཚོགས་པ་ལྔ་ཚང་བའི་སྟོབས་ཀྱི་སྒོ་ནས་ཉི་མ་གཅིག་ལ་ཆོས་འཁོར་དངོས་སུ་བསྐོར། དེའི་ནང་ནས་གདུལ་བྱ་ག་ཚོད་ཡོད་ཀྱི་རེད་ད། དཔེར་ན་100ཡོད་ན་ཡང་1000ཡོད་ན་ཡང་ཁྲི་འཛོམས་པ་ཡིན་ན་ཡང་ག་ཚོད་འཛོམས་འཛོམས་དེ་སོགས་ཐམས་ཅད་ལ་དེ་མི་རེ་ངོ་རེ་ངོས་ནས་དེ་བཀའ་དྲིན་ག་ཚོད་བཟོ་ཚར་རེད། ཚོགས་བསགས་ག་ཚོད་བཟོས་ཚར་རེད། འོ་དེ་ལྟ་བུའི་ཕྱིན་ཆད་ཀྱི་ཡིན་དུས་ཙང་ནས་དེ་ལུང་རྟོགས་ཀྱི་བསྟན་པ་མེད་པ་ཡོད་པ་བཟོས་ཚར་རེད། ཡོད་པ་གོང་འཕེལ་བཏང་ཚར་རེད། མི་ཉམས་རྒྱུན་འཛིན་བྱས་ཚར་རེད། དེ་ལྟ་བུའི་ཚུལ་དུ་བྱས་ནས་ཡང་དེ་ནས་ཡ། དགེ་རྩ་དཔག་ཏུ་མེད་པ་ཅན་གྱི་རང་རྒྱུད་ཐོབ་ཀྱི་ཡོད་པ་དེ་སོགས་ཐམས་ཅད་ཤེས་པ་བྱས་ནས་རྫོགས་སངས་རྒྱས་ནི་རིང་པོ་མ་ལོན་པར་གསུངས་རེད། དེ་རྫོགས་པའི་སངས་རྒྱས་ཚར་མཁན་ཡིན་ཀྱང་འདྲ་རེད། ད་གཙོ་བོ་རྫོགས་པའི་སངས་རྒྱས་ཚར་མཁན་ཐམས་ཅད་ལ་སྐུལ་མ་བྱེད་དགོས་རེད་ཟེར་རྒྱུ་དེ་གཙོ་བོ་རེད་གོ། དེ་སངས་རྒྱས་མ་ཚར་བ་ཡིན་ནའང་དཔེ་དེ་བཞིན་དགོས་ཀྱི་ཡོད་རེད། ཕྱོགས་བཅུའི་ཞིང་རབ་འབྱམས་གང་ན་བཞུགས་པའི་ས་10་ལ་གནས་པའི་སེམས་དཔའ་ཐམས་ཅད། དེ་ཉན་རང་འཕགས་པ་ཐམས་ཅད་ཚུན་ཆོད། ཐེག་པ་ཆེ་ཆུང་གི་འཕགས་པའི་ས་ཐོབ་པ་ཅན་གྱི་མིན་ན་ཡང་། དེ་རྟོགས་པ་སོ་སོ་སྐྱེ་བོའི་གང་ཟག་ཡིན་བསྡད་ནས་ཡིན་ན་ཡང་མདོར་ན་ལུང་རྟོགས་གཉིས་ཀྱི་བསྟན་པའི་བདག་པོ་ཡིན་བསྡད་པའི་མཁས་གྲུབ་གཉིས་ལྡན་གཅིག་གི་གང་ཟག་ད་གྲུབ་པ་མངོན་དུ་ཐོབ་དགོས་པ་དེ་འདྲའི་མིན་ན་ཡང་དེ་མཁས་པ་ཡིན་དགོས་པ་དེ་འདྲའི་ག་ལ་གང་འཚམ་ཡོད་བསྡད་པ་ཡོད་པ་ཐམས་ཅད་གང་ལ་ཅི་ཡོད་པ་ཅི་ཤེས་པ་ཅི་མཁས་པ་དེ་ལ་དེ་དང་དེ་གི་དེ་ནི་མ་བྱས་གདུལ་བྱ་དེ་ལ་འཆད་ཉན་བྱེད་རོགས་གྱིས། གདུལ་བྱ་དེ་རྗེས་སུ་འཛིན་རོགས་གྱིས་ཟེར་ནས་དེ་གསོལ་བ་འདེབས་དགོས་རྒྱུ་ཅིག་དེ་རེད་མ་གཏོགས་གྱུར་པའི་གི་ད་ཕི་འདྲེའོ་ཁ་ཙམ་མི་འདྲེའོ་ཁ་ཙམ། བཤད་མི་དགོས་པ་ལ་བཤད་སོང་ཟེར་གྱི་ནས་བཤད་བརྗོད་བྱེད་རྒྱུ་དེ་སོགས་ཐམས་ཅད་ཧ་ལས་པའི་གི་ད་འདི་གི་ཡན་ལག་བདུན་གི་ནང་ན་ཚེ་ཚོགས་གསོག་ཡན་ལག་ལྔ་པ་གི་རྒྱབ་འགལ་ལོག་ལྟ་ལོག་སྤྱོད་ངོ་མ་དེ། དེ་ངོ་རྟགས་གདོང་བརྒྱད་དངོས་སུ་ཟེར་བ་ནང་བཞིན་ཅན་གྱི་དེ་དགྲ་ག་དེ་ལོང་གི་ཡོད་རེད་གོ། འདི་གི་ཚོགས་བསགས་མི་བཅུག་པ་མ་ཟད་པ་དེ་ཚོགས་ངན་དངོས་སུ་བསགས་གི་ཡོད་རེད་ད། ཆོས་བཤད་མཁན་ཐམས་ཅད་བཤད་ཉེན་ཆེ་ཟེར་རྒྱུ་འདྲ་པོ་ཨེ་རེད་དེ་ནི་ཟེར་འདུག་མོ། དེ་དེ་ལྟ་བུའི་གི་ཉེས་པ་ཚབས་ཆེན་དེ་བསགས་འགྲོ་དགོས་རེད། དེ་སོགས་ཐམས་ཅད་དེ་ཕར་བཞག་ནས་ཆོས་འཁོར་རབ་རིམ་པ་འདྲ་དང་མི་འདྲ་བསྐོར་མཁན་དེ་སོགས་ཐམས་ཅད་ད་མང་པོ་རེད། དེ་ཆོས་དང་མཐུན་པ་སྤྱིར་བཏང་བསྐོར་རྒྱུ་དེ། ཆོས་འཁོར་བསྐོར་མཁན་ཡིན་ན་ཡང་ཚད་དང་ལྡན་པ་ཅིག་གིས་ཆོས་འཁོར་བསྐོར་མཁན་ཞིག་བསྐོར་རྒྱུ་ཅིག་གིས་ཆོས་དང་ཚད་དང་ལྡན་པ་བསྐོར་རྒྱུ་དེ་གལ་ཆེན་པོ་རེད་མ་གཏོགས་ཆོས་པའི་གི་ཡང་དེ་རིང་ཁ་སང་ཆོས་འཁོར་བསྐོར་ཟེར་དུས་གང་ལ་སྲིད་དོན་དང་སྐྱོང་རྒྱུ་ཆོས་སྲིད་གཉིས་འབྲེལ་ཡིན་ཟེར་ནས་བཤད་མཁན་གྱི་རྐང་པ་གཉིས་བཙུགས་ཀྱིས་བཤད་ནས། ད་ཁ་ག་ན་ཚོར་འདུག་མཆུ་ག་ན་སྣང་འདུག་ད། དེ་ཆོས་ཕྱོགས་ནས་ལག་ལེན་བསགས་སོང་ན་ཆོས་པ་ཡིན་མདོག་འདྲ་ཞིག་འཇིག་རྟེན་ཐོག་ནས་ཅི་སྟེ་ལག་ལེན་བྱེད་སར་སོང་ན་འཇིག་རྟེན་པ་ཡིན་མདོག་ཞིག་ཆོས་འཇིག་རྟེན་གཉིས་ཀྱི་མགོ་ལ་ཅི་རྫ་མགོ་རི་མགོ་སྤྲད་ནས་གཡས་གཡོན་གཉིས་པོ་མཆོང་ཆོག་ཆོག་བྱས་ནས་རྐང་པ་གཉིས་བཙུགས་བྱས་ནས་དེ་ཆོས་བཤད་དང་སྲིད་དུ་ཟེར། སྲིད་དོན་བཤད་ན་ཆོས་དུ་འདྲེས་བསྡད་མི་བྱེད་ཀྱི་སྲིད་སྲིད་དུ་ཟེར་བའི་གཙང་མའང་མེད་མི་བྱེད། ཆོས་ཆོས་རེད་ཟེར་བའི་ཆོས་གོ་མ་ཆོད་མཁན་དེ་དེ་འདྲ་པོ་དེ་དེ་འདྲས་ཟེར་རྒྱུ་ཡོད་མ་རེད། སྤྱིར་བཏང་གི་སྨྲ་བརྗོད་ཐམས་ཅད་རང་དབང་རེད། ག་རེ་བཤད་བསྡད་ན་ཆོག་གི་རེད། དེ་ཡིན་ན་ཆོས་ཟེར་བའི་ཅིག་བཤད་འོང་དུས་ཙ་ནས་དེ་ཆོས་དུག་ཏུ་མ་འདྲེས་པ་ཅན་གྱི་ཆོས་ཆོས་པ་གཙང་མ་ཅན་གྱི་མདོ་བཤད་གི་ན་མདོ་དཔང་པོ་བཞག་ནས་མདོ་མདོ་དང་མཐུན་པ་ཅིག་བཤད། རྒྱུད་བཤད་གི་ཡོད་ན་རྒྱུད་སྡེ་ཐམས་ཅད་དཔང་པོར་བཞག་ནས་རྒྱུད་རྒྱུད་དང་མཐུན་པ་ཅིག་བཤད་རྒྱུ་ཅིག་གཙང་མ་བཤད་རྒྱུ་དེ་དཔེ་མ་སྲིད་གལ་ཆེན་པོ་རེད། མ་གཏོགས་ཆོས་པ་དེ་སྤྲེལ་སྤྲེལ་གཏོང་དགོས་རྒྱུ་ཅན་དེ་ཁེ་ཡང་ཕན་པའི་ཕྱོགས་ཅིག་ཡང་ཡོད་རེད། དེ་གནོད་པའི་ཕྱོགས་ཅིག་དང་ཉེན་ཁ་ཆེན་པོ་ཅིག་གི་དེ་ལ་ཡང་དེ་ལས་འགྲོ་རྒྱུ་ཡོད་པ་ཅིག་འོ་དེ་འདྲའི་ཆགས་བསྡད་པ་ཅིག་དེ་རེད། དུག་སྨན་དུ་བསྲེས་བསྲེས་བྱས་ནས་བཟོས་བསྡད་པ་ནང་བཞིན་ཅན་གྱི་དེ་ཆགས་འགྲོ་རྒྱུ་གི་ཉེན་ཁ་འོ་དེ་འདྲའི་ཡོད་པ་ཡིན་དུས་དེ་ནི་ཐམས་ཅད་ལ་སྤྱིར་བཏང་གཟབ་དགོས་རྒྱུ་མང་པོ་གལ་ཆེན་པོ་ཅན་ཞིག་རེད། དེ་ཆོས་ཆོས་དང་མཐུན་པ་མདོ་མདོ་དང་མཐུན་པ་བཤད། ཆོས་ཆོས་དང་མཐུན་པ་སྒྲུབ། རྒྱུད་རྒྱུད་དང་མཐུན་པ་ཞིག་འདུལ་བ་འདུལ་བ་དང་མཐུན་པ་ཞིག་དེ་སོགས་ཐམས་ཅད་ཅིག་གིས་དེ་ཆོས་དེ་སོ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 ་བཤད་ཐུབ་ན་དེ་ཧ་ལས་པའི་གི་དགེ་ཕན་ཆེན་པོ་ཞེ་དྲག་རེད། བསྟན་འཛིན་གྱི་སྐྱེས་བུ་ངོ་མ་རེད། དགའ་མཁན་ཡོད་བརྒྱ་ཡོད་ཆོག་གི་རེད། མི་དགའ་མཁན་སྟོང་དེ་བས་ཀྱང་ཡོད་ཆོག་གི་རེད། དེ་ཁོ་དགའ་མ་དགའ་ལ་མ་ལྟོས་པ་ཅིག་གི་ཐོག་ནས་དོན་གྱི་ཐོག་ནས་ལུང་རྟོགས་ཀྱི་བསྟན་པ་འཛིན་མཁན་ཅིག་ཆགས་བསྡད་ཡོད་པ་ཡིན་དུས་འོ་ད་དེ་འདྲའི་ཅན་གྱི་དོན་དུ་ལ་དེ་གསོལ་བ་འདེབས་དགོས་ཀྱི་རེད་གསུངས་པ་རེད། ཨོང་ཨ་ཨོང་། དཔེ་བཟང་གི་རེད། དཔེ་མ་སྲིད།